དེ་ཆ་དེ་ཆ་སེ་བའི་ཨེམ་ཆི་ལགས་ཕེབས་དུས་དགོང་མོ་4་ལ་ཅིག་དེ་རྗེས་འབྲང་འགྲིག་པོ་ན་བང་འགྲིག་པའི་གང་ཅིག་རང་བྱུང་། ལགས་སེ། རྗེས། དགོང་མོ་4་རེ་5་ལ་ཅིག་དེ་བང་འགྲིག་ནི་དེ་གང་ཅིག་རང་བྱུང་བང་འགྲིག་ཕོ་བོད་རྐྱང་བྱས་ཨ་ནི་ག་འདྲས་གྲོད་ཁོག་བཤལ་གྲོད་ཁོག་བཤལ་དུས་ཙམ་པ་ན་ཚ་བཏང་འདུག་གས། ན་ཚ་བཏང་གི་མི་འདུག་ཁོག་པ་ད་བཤལ་ཏེ་ཟླ་བ་2་དྲག་ཕྱིན། ད་བྱས་ན་ཁྱེད་རང་ད་ཡས་དེ་རེད། ད་མཁྲིས་པའི་མཁྲིས་ཁུ་ཕོ་ནང་ལྷུང་ཚེ་མཁྲིས་ཁུའི་ན་ཚ་རེད། འོ་དེ་ཚོ་གོང་གོ། དེ་ཤ་བོད་ཟླ་དང་པོ་ན་འདུག་བ་ང་ཚོ་དེ་ཤང་ཁྲིད་དེ་དགོན་པའི་སྨན་ཁང་ནས་སྨན་ལེན་བྱས་སྨན་བཏང་བས་ཏིག་ཙི་དྲག་ཕྱིན། དགོན་པའི་སྨན་ཁང་། རྣམ་པ། ང་ཚོ་དགོན་པའི་སྨན་ཁང་དེ་སེ་ར་ཨེམ་ཆི་ལགས་ད་ལྟ་ཨེམ་ཆི་བསམ་འཕེལ་ནོར་བུ་ལགས་ཁོང་རྣམ་ཚོ་དགེ་ཕྲུག་ཚོ་རེད། འོ་དེ་ནི་དགོན་པའི་སྨན་ཁང་ནས་སྨན་ལེན་བྱས་ཏིག་ཙི་དྲག་ཕྱིན་པའི་བཟོ་འདྲ་བྱུང་དེ་ཁོག་པ་བཤལ་ཡག་ད་ག་བཤལ་གི། དགོན་པ་ག་གེ་རེད་ལགས། ང་ཚོ་ཐང་རྒྱ་མལ་གྲོ་གུང་དཀར་ཐང་རྒྱ། ལགས་སེ། ཨ་ནི་སྨན་དེ་ཏིག་ཙི་དྲག་ཕྱིན་སོང་ན་ཨ་ལས་མུ་མཐུད་ཏིག་ཙི་བཏང་གནང་ན་ཡག་པོ་རེད། དུ་མདོ་ཁོ་ན་ཚོ་ཡ་ང་ཏིག་ཙི་དྲག་ཕྱིན་སོང་བས་དྲག་ཕྱིན་མ་སོང་བྱས་ཙང་ཡང་ཡང་བསྐྱར་རྩ་གཟིགས་བྱས་སྨན་ཞིག་ལེན་གནང་ནས་ཤུགས་ཆེར་གཏོང་རོགས་བྱས་ནས་ལས་བཏང་ཡ་ཡོད་ད། ལགས་སེ། དགོན་པའི་ཨེམ་ཆི་ལགས་བཞུགས་མི་འདུག་རང་ཅག་རང་ཅག་མ་ལྷ་ས་སློབ་སྦྱོང་ཕེབས་རེད་ཟེར། ད་འདི་སྨན་ག་རེ་ག་རེ་སྤྲད་དོ། སྨན་ཨེམ་ཆི་ལགས་དེ་ནས་སྨན་ཐེངས་མ་གཉིས་ལེན་པའི་རྫོགས་སོང་། སྨན་ཤོག་མེད་པས། སྨན་ཤོག་མེད། ཁོ་རང་གིས་སྨན་འདི་འགྱིག་ཤོག་པའོ་ཀྲང་ཆུང་ཆུང་དེ་འདྲའི་དང་བླུགས་བྱས་སྤྲད་གི་དེ་དེ་གང་ལ་ཉི་མ་རེ་རེ་ག་ཚད་ག་ཚད་གཏོང་དགོས་མེད་དེ་ཡི་གེ་བྲིས་པའི་སྨན་ཤོག་སྨན་ཤོག་སྤྲད་མི་འདུག་བྱས་ཙང་ད་ག་འདྲ་ཞིག་རེད། སྨན་རྫོགས་སོང་ངས། ད་འདི་གཡོ་མེད་ལོ་ཞིག་ཟེར་དུས་ཚོ་ཨ་ནི་སྤུ་གུའི་ད་ཁ་ལག་དང་དེ་འདྲ་སྤུ་གུ་ཡ་ཁ་ཞེ་དྲག་མ་སྐྱེ། སྤུ་གུ་ཨོ་ཞེ་དྲག་མ་སྐྱེ་བྱས་སྤུ་གུ་ཡ་དེ་ཞེ་དྲག་མ་གནང་དང་གལ་ཆེན་མ་རེད་ལ། གལ་ཆེན་མ་རེད་ལ། ཁ་ཅིག་ཡང་ཁ་ལག་གི་མགོ། ཕོ་ན་ཚེ་ཕོ་ན་ཕོ་ཁོག་པ་བུ་ཅེ། ལོ་2་དེ་ཕྱིས་སུ་སྨན་ཐུགས་སུ་གོ་མེད་ལ་སྨན་བཏང་བྱས་ཏེ། དེ་ནས་ད་ལོ་བུ་ན་ད་ཐ་ཆད་ངས་ང་མི་ཅིག་ག་རེད། འདི་ཅི་ན་ཨ། ངོ་ཚོ་ངོ་རང་ང་མ་ཟེར་ད་ལ། ངས་ཡ་ལས་སྤང་དེ་ཡ་དབང་ལྡན་ཡིན་ཆུ་ན། རིན་ཆེན་དབང་ལྡན་ཡིན་ན། རིན་ཆེན་དབང་ལྡན་ཡིན་ན། ཡིན་ཤ་ན་ན་ཟེར་ན་ན་ཟེར་ལ་ཇ་ཆུ་ཤུར་ད་ཆུ་ཤུར་ཆུ་ཤུར་ཟེར་བཞིན་པའི་ཆུ་ཤུར་གཞུང་གི་བུ་མོ་རེད་དོ། རིན་ཆེན་དབང་ལྡན་ཡིན་ན། ཨ་ནི་ཞོགས་པ་དེ་ཡ་དེ་ཆུ་ན། བྲག་ཁྱུང་ཆུ་བྲག་ཁྱུང་། ཉིན་གུང་དེ་ཡ་དེ་ཆུ་ན་གསེར་ཏོག་ཆུ་ཚི། ཐུགས་རྗེ་ན་ཐུགས་རྗེ་ན་དཔོན་པོ་ན་ཞོག་འོ་དཔོན་པོ་ན་ཞོག་ཁོ་ན་ཚོ་དགོང་དག་དེ་ཡ་ཉམས་འདྲེ་ངམ་ཆུ་ན། འོ་ཐུགས་རྗེ་ན་ཡོང་ཆུ་ན། ང་དགོང་དག་དེ་དང་ཚོ་རྒྱུ་ཞོགས་ཀས་ཁྱེད་རང་ཚོ་ཡ་ཡང་དབང་པོ་ཆུ་ཚི་ཙམ་པོ་ཆུ་ཆུ་ཨ་ནི་ཅེ་ཡང་ང་སུ་ད་ལ་དེ་ཡོད་ཁོ་ན་ཚོ་རེད་ད་ལ། ཞོགས་ཀས་ང་བ་ལ་དགོང་དག་ཆུ་ཉན་ཤེས་ཆེན་ད་ལ་དེ་ན་ད། འོ་ཐུགས་རྗེ་ཆེ་ལ་ཉིན་བཅུ་ཞིག་ནས་ཆུ་ན་ད། ང་ཚོ་ཁྲི་པའི་ཤི་རེད། འོ་དེ་ལ་ཉུང་ཆུ་ཆུ་ན། ང་ཚོ་ཤེས་དེ་འོ་ཡང་བུད་མེད་ང་ཚོ་ཡོད་རེད། འདི་ས་བུད་མེད་གཙོ་གནད་བྱ་རེད། འོ་དེ་གནད་ལ་ཡོང་རེད། ཡོང་རེད་ཡོང་རེད། ང་ཚོ་ས་ཁོང་ཚོ་ཡ་དུ་ནས་འོ་ད་ན་ལེ་ན་ཨ་ལ་ཞིམ་པ་ཡང་སྨན་འདི་ཚབ་བྱས་པ་སུ་འདྲ་སོང་མ་ན་ད་ཡག་རེད། ང་ཚོ་ཆུ་ཧུ་པ་ཚ་ཡ་ན་ན་ང་མེ་ཅི་མེ་མེ་ཁྱེད་ཚང་ནི་ཁྱེད་རང་གི་ཡིད་སུ་ལོན་ད། རེ་རེ་ཅིག་ལོན་ད། དབང་རྩིས་ཡིན་ན། དབང་རེ་ཡིན་ན་དབང་རེ་ཡིན་ན། དབང་རེ། དབང་རེ་དོ་དབང་ང་དབང་ར་ཡི་གུ་ར་རེ་དབང་རེ། ཨ་ནི་དེ་གཉིས་ད་ང་ཞིག་ད་ད་རེད། རིན་ཆེན་དབང་ལྡན་ཡིན་ན། ཞོགས་ཀས་དེ་ཡ་བྲག་ཁྱུང་། ཉིན་གུང་དེ་གསེར་མདོག་11། འོ་སམ་སེ་ར་སེམས་ད་ན་དོ་ག་དོ་གསེར་མདོག་11། ཨ་ནི་11་བྱིན་ལ་ད་རེད། ངོས་ནས་ཉམས་འདྲེས་ལྔ་པ། ཉམས་འདྲེས་ཉམས་འོ་བ་ར་ད་འདྲེས་ས་འདྲེས་ཉམས་འདྲེས་ཨ་ནི་ང་ཅི་ལ་ད་རེད། གཞན་མདོག་ང་དེ་དེ་རྒྱབ་འཇུག་མི་མང་ད་ར་ཆོས་ཁོ་ན་ཚོ་ལན་གྱི་ཡ་མ་送给就一张晚上不好睡觉。 སྐྱེས་པ་ནི་ནས་ནུ་སུ་ད་ད་ཅིག་པུ་བསྡད་སོང་ན་ནུ་སུ་བསྡད་སོང་ན་ཅིག་པུ་གང་སོང་ནོ་ཅེ་ལ་ང་ཐང་ལང་མ་འདུག་ཅེ་ཉི་ལ་མ་ཀི་ཏིག་མི་ལོ་ནས་མ་ཅི་ཡོད་སོང་ཅེ་ཅིག་ཆེ་ཡོང་གི་ད་སི་ཤ་ཚུགས་སྟབས་ཅེ་ཅིག་ཆེ་ཡོང་དེ་རུང་བ་ཅིག་སྐྱེས་ནས་ས་དེ་ནས་ཨ་ནི་ང་ཆེ་ཅིག་སྟབས་ཅེ་ཅིག་ཞུ་ས་དེ་ནས་ལས་ས་རེ་ཡ་ཡོང་ཉིན་ཅིག་གང་རུ་ཆེ་བ་ཡིན་དེ་ཡའོ་ཀྲུན་ས་ཅིག་བསྡད་ཡིན་ཅིག་དེ་ག་འདྲ་ཡིན་འགྲོ་ལ་ཞུ་ས་འདྲི་ཞུ་ཅེ་ཡིན་དེ། ཨ་ནི་སུ་ད་བར་དེ་སྐྱེས་པ་ན་ཚེ་དེ་ཕྱིན་པ་རུ་ཨ་ནི་སྐྱེས་པ་ཡ་རི་བོ་སྐྱེས་བྱ་སུ་ཡོང་ནི་ཐོག་སྐྱེས་པ་རི་བོ་རང་སྐྱེས་ཡོད་མ་རེད། ང་ཚོ་ད་གློག་ཀླད་ནང་ནས་ལྟ་དུས་ཙམ་པ་ཨ་ནི་ཁོའི་རེན་ད་རྒྱུ་ཆེ་ཡོད་ལ་རྒྱུ་ད་རྩ་དེ་ཁྲ་བོ་ཆ་ཨ་ནི་རི་བོ་ནང་ཕྱིན་ཆ་ཡོད་རེད། ཨ་ནི་ཨ་ཁུ་ཞིབ་ཆ་ཆ་མེད། མི་ན་མ་ཚུ་ལོ་ཏྲ་བུར་ད་ཅི་སྐྱོན་རིག་གི་ཕྱིན་བྱས་སོང་ན་དེ་ནི། སྐད་ཅིག་མིག་གིས་འགོ་ཙམ་ནས་ཚུར་ད་སྐྱེས་པའི་ཡ་ཙམ་གྱིས་ཙམ་ལ་རུ་བ་འདྲ་འདྲ་ན་ཧ་ཚུ་ཁ་ཕེ་ཡོད་སོང་འདྲ་སོང་དེ་ཧ་གི། རེད་ད་དེ་རྩའི་ན་ཚ་བ་རྩའི་ན་ཚ་བྱས་ཨ་ནི་ང་རང་ཚོ་གནམ་གཤིས་གྲང་མོ་འདི་འདྲས་ཟིན་འདྲས་ད་གནམ་ཐིག་འདྲས་ཟིན་འདྲས་ད་ཡང་མིན་ཁྱེད་རང་ཞལ་ལག་སྐྱུར་མོའི་རིགས་དེ་འདྲས་ཞལ་ལག་གྲང་མོ་འདི་འདྲས་མཆོད་དྲགས་ན་ཡང་ཅིག་ན་ཡོང་གི་རེད། ན་ཟུག་ཚ་དྲུག་རེད། དེ་བ་ཀྱང་གི་ཤོ་ཉེ་ཞན་ཀྱོག་སོན་ལུ་གུ་ཉེ་ཞན་ཀྱོག་ཅང་ང་ནས་ཞི་ཆོས་པའི་ན་ཟུག་ཞི་ཆེ་དྲུག་རེད། ཨོ་ཁོང་ཚོ་རྩ་ཡི་ན་ཚ་རང་རེད་རི་བོ་རང་སྐྱེ་ཡོད་མ་རེད་ཤེས་ཡོད་མ་ད། རྩ་ཡི་ན་ཚ་རེད། ང་ཚོ་བྱུག་པོ་ད་ལྟའི་བསམ་པའི་ནང་བྱུག་པོ་རྩ་ཆུ་དེ་ཉོས་བྱས་ཨ་ནི་སྐྱེ་བ་ཆུ་བྱས་ཕུ་གཉིས་དང་ད་ཡོད་རེད། ལགས་སོ། དེ་ཁ་ན་ཡོད་རེད་ལ། འབུ་དེ་ག་ས་ར་ཡོད་རེད་ད་སྨན་ཁང་ག་དེ་ནས་ཡོད་རེད། ཨ་ལས་ལགས་སོ། བྱུག་པོ་རྩ་ཆུ་སོང་རོགས་སོང་ན་ད། བྱུག་པོ་རྩ་ཆུ་ལས། ལགས་སོ། ལགས་སོ། དེ་ནས་ལ་མཚམས་མཚམས་ལ་ཨིན། གོ་ནས་ཐོབ་རྒྱག་གོ་རྒྱག་ལ་གོ་ནས་ཤོག་ནས་ཡོད་མ་ནས་རྒྱག་སུ་རྒྱག་དེ་ནས་མི་ནས་ཚོ་ནས་ཚོ་ད་རེད་དེ་མི་ནས་ཚོ་རེད་དེ་ནས་སུ་ཏིང་ན་ནས་རྒྱག་ཡོང་སོང་པ་ཆེ། དེ་ནས་ཅི་བྱས་མི་ནས་མི་ཆུ་ཆུ་ཡག་གཏོང་ཆུ་ཆུ་དེ་ཅིག་སེམས་པ་ཕར་ཡོད་སོང་པ་ཆེ་མེད་ཀྱི་སོང་པ་ཆེ་ཅིག་བྱས་ཡོང་གི་རེད་རེད་རེད། ད་དེ་ཕེ་ལོང་གི་ཤེས་རེད་ཁྱེད་རང་། ལགས་སོ། ཕེ་ལོང་གི་ན་ཚ་ད། ལགས་སོ། ཡག་གཏོང་ཆུ་ཆུ་དེ་སེམས་པ་མེད་ཀྱི་སོང་པ་ཆེ། ད་ནི་སྨན་ཆུ་ཡོད་ལ། ད་ངས་དེ་སམ་ཆུ་བ་ད་ནི་ཚོ་གི་སྨན་ད་གང་སི་མི་ལ་ཁ་སི། སྨན་རྩིས་ཁང་ནས་ཀྱི་ཚི་ཏི་རྒྱག་ཡིན་དེ་ཅི་བྱས་སོང་གི་གཏོང་པ་ལ་ལོ་ཨ་ལ་ཅིག་གི་ད་ལྟ་ཅིག་གི་ནུང་སི་ད་སོ་ནས་བུད་མེད་ཅིག་ཅོ་ན་ཅིག་ང་ཏུ་ས་ཤེས་ཅིག་བྱས་ཉིན་གུང་བྱས་དགོང་མོ་བྱས་ཅིག་དེ་ཡང་ད་གང་མེད་ཆུ་ལ། ལོ་སོ་ཡ་མེད། ན་ཡིན་ལོ་ལ་དེ་ཅིག་ཆུ་སུ་ད་ཐུ་བས་སུ་ད་ཅིག་སྐྱེས་ནི་སུ་གི་ལས་ཀ་ཤུགས་ཆེ་ད་དེ་འདྲ་མ་ཅིག་སུ་གི། དེ་འདྲ་ཡིན་འགྲོ་ད་ནི་ང་ཆེ་ལ་ཡོད་འགྲོ་ད་ནི། ཉིན་ཆེན་པོ་དེ་ཡོད་མ་རེད་ལོ་ཉིན་ཅིག་ཏིས་ཏིས་ཏེ་བ་ད། ལོ་ལོ་ད་ནི་ག་དེ་ཅོ། ནས་ཅིག་གི་གང་ཅིག་འགྲོ་ཨ་ཅིག་ངས་ལ་དེ་ཡིན་ཅི་ད་དེ་ནམ་ད་ཅིག་ན་ཅིག་དེ། དེ་ནས་ཁོ་ལ་ངས་ཟུར་གྱི་མེད་ཟེར་ནས་ང་ཚོ་སྐད་ཁྲག་སུ་དེ་ད་དུས་སང་ད་ཅིག་བྱས་ན་ཅིག་དོན་གྱི་ལ་ཟེར། ཡང་དོན་གྱི་ས་ད་ཡང་ད་ངས་ནི་ཅིག་བྱས་ཅིག་ཟེར་གྱི། ད་ཚུ་གོ་གོ་ཚུ་ལ་ས་ཅིག་ཡོད་ལ་ས་ལ་ལོ་ལོ་ཅིག་བྱེད་ཀྱི་སུ་ད་བྱས་ཡང་། ཁྱེད་རང་མ་རེད་ཁྱེད་རང་དུས་རྒྱུན་ནས་ཞལ་ལག་དུ་སོ་སོ་ན་ཨ་ནི་ཡིན་ཆུ་ལོག་ཞལ་ལག་ཞལ་ལག་ཁྲག་ཞིག་ཡོད་དངོས་ཞིག་ཡོད་འདི་ཞལ་ལག་ཉུང་སུ་ན་ད། ཨ་ནི་ཞལ་ལག་དུ་སོ་ད་ཡག་པོ་ཞུ་ཉེས་སེ་ཡག་པོ་སྐྱོད་གནང་ད། ལོ་འོ་མ་འདི་འདྲའི་དགོང་དག་ཞིག་འོ་ནས་འདི་ཚོ་ཉིན་དང་འོ་མ་འདི་བཏུང་བྱས་ཨ་ནི་ཚོ་ཉིན་འདི་འོ་མས་བཏུང་བྱས་འདི་ཚོ་ཉིན་འདི་ལོ་མི་སུ་ཨ་ལོ་ཉིན་ཅིག་ཡོང་པོ་སུ་རུ་ག་སྔ་དྲོ་ལ་དེ་ཚོ་ཉིན་ང་ཚོ་ཚོ་ཉིན་ང་ཁ་ཚར་ཟིན། ཨོ་ཡག་པོ་ཡོད་ནས། ཡིན་ཁུངས་དེ་ག་ལོ་མེད་མེད་ན་ཟིན། ག་ལོ་མེད་ན་ཧོ། གོང་མེད་དེ་ཨ་ག་ཅོ་ན་ཟིན། ཨ་ག་ཅོ་ཨ་ནི་ད་ནི་འདི་འདིར་བཤད་ཚར་ཟིན། ག་ལོ་མེད་ན་ད་ཨ་ག་ཅོ་ཚོ་ཉིན་ཁ་ཚར་ལོ་མེད་ཤུགས་ཆེ་ཤོས་ལ་དེ་ད་ཚོ་ཉིན་ཁ་ཚར་དུ་འདུག་ཞེས་འདུག་ཨ་ག་ཅོ་ད་ཚོ་རླུང་དུ་མེད་རེད་དྲོད་རླུང་གི་སྟོད་ནང་ནས་ཅིག་ཡོད། སྟོད་ཆུ་ནང་གི་ལ་རེད་སྟོད་ནང་གི་ཐུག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 ་ཕུད་དེ་ཆུ་སི་ལ་སྟོད་ནང་ཡང་། ཨོ་མེད་ཅི་ཤ། ཨ་ནི་མེ་འོ་ལེ་ཆོས། མེ་འོ་ལེ་ཆོས་ཚ་སོང་ན་སྨན་འགྱུར་ལྡོག་བཏང་ཐུབ་པས། ཨོ་ལེ་སི། ཨ་སོ་ཀ་ལ་ཞིག་ཅིག་ཁ་མ་ཆུ་ཡག་རེད། ཨོ་ལེ་སི། ལེ་སི། ལེ་སི། ཨེམ་ལ་ཆབ་ཅིག་ཅིག་ཞུ་གི་ཡིན་ཏེ། སོང་ད། ཨེམ་ལ་ལུས་པ་ང་ཚོ་ཅིག་ནས་མ་ཟ་ཉམས། དེ་ཨེམ་ལ་དེ་ནི་ཨེམ་ལ་ད་ངས་ནས་ཁྲག་ཅིག་ཙ་ཅིག་བྱས་ཀྱི་ནས་ཅིག་ཙ་དེ་དུས་སོང་ནས་ཅིག་ནས་ཞུས་ཡིན་པ། དེ་དུས་ནས་ཅིག་ད་10པའི་ཕྱི་ཚེས་33ཙམ་ལ་བརྟག་དཔྱད་བྱས་བྱས་ནས་ཀོ་བ་བརྟག་དཔྱད་བྱས་དེ་དུས་ཙམ་ནས་ཀོ་བ་ལ་དེ་བྱས་ནས་ཁ་མ། གནས་ཤིང་ཀ་ཡི་ཝི་སོ་ཤིང་ཁ་ས་ཝི། ཨ་ཞེ་ཨ་ཞེ་ཨ་ཝི་ས་ཤི་ཝི། ཨོ་ཁོ་དོན་དུ་ས་ཁ་ལ་ཁོ་དུས་མེད་ག་འདྲ་མ་བྱུང་ཁོ་དོན་ལ་དེ་ཞུས་ཡིན་པ། དེ་ལ་མེད་ང་མེད་ཁ་ཡི་མ་བྱུང་སྙིང་ལ་ཡིན་ན་ཟེར་རེད། དུས་དེ་ཁོ་དུས་རྟག་པར་མིག་པ་དེ་ཨེ་ག་ཡོད་སོ་ཅང་ཅིག་མ་བལྟས་ཅིག་འདྲ་འདྲ་ཅིག་དུས་མེད་སོ་ཡོད་སོ་ཅང་ཅན་དེ་གོ། ཁོ་ནས་ག་སི་ཉི་ཉི་ཙེ་ཅིག་ཅིག་དང་པོ་དེ་བ། ཨེ་ཡང་ཕོ་བ་དེ་ཅོང་ཅོང་དེ་ག་ཡིན་ཙེ་ཅིག་ན་ཅིག་འདྲི་རེད་ཅེས་གཞན་དག་གི་ཀྲོང་གང་ས་ཅེ་མི་འདུག་དེ་བ་ལ་མ་བལྟས་ཀྱང་ཅོང་གི་དེ་ནས་དེ་འདྲ་སོང་ཙང་དེ་དུས་ཙམ་ནས་ཧྥུ་ཧང་དེ་ཅན་ཡང་ཁོ་ཤེས་ཅིག་རྒྱབ་ཡིན། ཁོ་ཤེས་ཅིག་རྒྱབ་བྱས་ནས་ཡང་རེད་གང་ལྟར་གཅིག་པ་གཅིག་རྐྱང་རེད་སྨན་ཞིག་བས་བས་སོ་ཞེས་དེ་ག་རང་ཐོན་འདུག་དེ་ནས་ཁོ་ཚོས་ད་ནས་དེ་ཅིག་ནས་ཉི་མ་14་14་མི་འདུག་ཐེངས་མ་གསུམ་བཏང་ནས་བཅུག་བཅུག་ད་ནས་འདི་བཏང་ནས་འདི་བཏང་བྱས་ནས་ཁོ་ནས་སྨན་པོ་ད་གཡུག་ཤོག་མཚམས་བཞག་དེ་འཚོ་བ་སོ་སོ་རྒྱུན་ལྡན་འཚོ་བའི་ཐོག་ལ་སོན་ཞིག་འདི་གང་བྱེད་ཀྱིན་པས་ས་དེ་མིང་པ་དེ་ཧེ་ཧེ་ཟེར་ང་ད་ཁོ་ད་སྨན་ཞིག་སོང་ད་བྱས་ན་དེ་པ་ཅེས་ཟེར་འདུག་མི་འདུག་དེ་ད་མིང་པ་དེ་དེ་ཀྱང་དཔེ་ཁྲག་ཐོག་ཡོད་ཟེར། དཔེ་ཁྲག་ཐོག་ཡོད་ཟེར་ཤག་དེ་ཉིན་ངས་ཅི་རེ་འོ་ནས་ཁྲག་རྩ་ཅིག་མེད། རྩ། ད་དུང་ད་ཡང་བསྐྱར་ཅིག་རྩ་ལ་ཕེབས་ཤོག་ལགས་སེ་ད་ནི་ལ་ཅིག་ཤོད་གསུངས་འདུག་ལགས་སེ་ངེད་ཅག་ཡོང་ཡ་ཡིན་པས་ཡང་ཅིག་ལས་ཀ་དོན་རྩ་ཅིག་ཡོང་ཐུབ་མ་སོང་། ཅིག་གིས་དེ་ད་ལྟའི་དུས་འདི་སྨན་ཁང་ཕེབས་ཤོག་ལགས་སེ། ཅིག་ལགས་སེ་ཅིག་ལགས་སེ། ང་ཁྱེད་རང་སྨན་དང་འདྲ་ཚོད་དུ་ནས་ཡག་པོ་ཡོང་བ་ཞིག་ད་ནི་སྨན་ག་ཚོད་ཡོད། ད་ལྟ་སྨན་ཁ་སང་ནས་ཀྱི་ཆོས་ཀྱི་བ་དེ་ནས་ནི་སྨན་དེ་མིག་དཔེ་ལ་ཅིག་ཁ་ཤས་ཅོག་ཅོག་ཁོ་ནས་སྨན་ཁོ་ཚོ་དེ་ནས་སྟོན་པ་ནས་བཤད་ཀྱི་ཤོག་ཁང་གང་དམ་ཆུ་སུ་ར་ཅང་སོང་ཙང་སྨན་ལ་དེ་མིང་མི་འདུག་བ། ཨེ་ནི་མ་ག་གོ་མི་འདུག་ང་སྤྲོད་དེ་ཁ་ཚ་སེ་ཡ་སེ་ཅོག་སོང་ར་ཐོ་རང་ཐུག་ཐུག་ཐུག་ཅང་ཙང་ཙང་སོང་ར་འདུག་ཨ་ནི་སྨན་ཤོག་མི་འདུག་པས་སྨན་ཤོག་མི་འདུག་པས། སྨན་ཤོག་མི་འདུག་ཁོ་དཔེ་དེ་ཁྲུ་ཏིང་སུ་ར་ནང་ལོགས་ནས་ནུ་སྟོན་བྱས་ཏེ་ཅིག་ཤོག་ནང་དུ་ཤོག་ནང་ལོགས། ཨོ་ལགས་སེ། ཁོ་ད་མ་ནི་སེ་ཚ་སུ། ཉི་མ་10ཡི་ཅིག་ཡོད་དགོས། ངེས་ད། ད་དོན་ད་ནི་སྨན་བཅོས་ཨ་ནི་ག་འདྲས་སྨན་ཁང་ཚོ་ཕེབས་དུས་ཚོད་ཡོད་པས། ད་ཡོད་ན། ཨ་ཁོང་ཚོ་ཕེབས་ཚོ་ཕེབས་བྱས་སྨན་བཅོས་སོང་ཡག་རེད། ལགས་སེ། ཨ་ཡི་དུས་ཞོར་ལམ་ཞོར་ཁྲག་བཅད་ཙ་ན་ལོ་ད་ག་རེ་ལ། དྲུས་ཡོད། དྲུས་སུ་ཙམ་པ་ཤིན་ཅི་ཨ་འགྲོ་དེ་ནས་ཡོང་རེད། ལགས་སེ། ང་ཤིན་ཅི་ཨ་འགྲོ་ཚོ་ཕེབས། ལགས་སེ། འོ་འདྲས་གནང་གི་རེད། ལགས་སེ། ན་ཨ། ལགས་སེ། ཡང་ན་ཤིན་ཅི་ཨ་ཙི་ཙི་མ་ཟེར་གྱི། རེད་རེད། ས་ཆུ་དེ་འདྲ་ནས། ཡང་ཡོད་དོ། ལགས་སེ། རེད། ལགས་སེ། དེ་གཞན་དྲི་བ་ནི་གཤག་བཅོས་བྱེད་ཆོག་ཡིན་གྱི་དེ་ལ་ད་ཧང་སང་དེ་དྲི་བ་ག་ཡིན་དེ་རེད། ཁོ་ཟེར་ཡག་པོ་མ་བྱེད་ད་གཤག་བཅོས་དུ་འདུག་པས་ཐེངས་མ་གཉིས་གསུམ་བྱེད་པ་ཁྱེད་ད། ཐེངས་མ་གཅིག་ཐེངས་མ་གཅིག་བྱས་ནས་སེམས་ཁྲལ་འགྲོ་ཐུབ་མ་ད། ང་ན་ད་ཁོང་ཁོ་རང་ན་ཡོད་སོ་ཅིག་ཡོད་ད། དེ་གཤག་བཅོས་ཐེངས་མ་གཉིས་གསུམ་བྱས་ནས་ཆོག་གི་ཡོད་རེད། ང་ཚོ་ཚོ་ཁྱུང་ཐང་སྐྱེས་ཀྱི་དེ་ཁྱུང་ཐང་སྐྱེས་ནས་ཁྱུང་ཤ་ཁྱུང་ཅིག་འདུག་མི་འདུག་ཟེར་སོ་རོགས་ཁྱུང་ཅིག་མི་འདུག་ཟབ་ཟབ་གནང་ད། ཅོ་ཁ་ཆུ་བ་དུ་ཆོས་ན་ཡག་པོ་རེད། ལགས་སེ། ཨ་ནི་གི་རེད་ལ་སོང་ན་ཟེར། ཨ་ལོ་ད། སོང་ན་ལ་སོང་ཞུ་ད། ལའོ། ཨ་ཕོ་ལོ། ཨ་ཕོ་ལོ་དེ་ཚོ་ལོ་དེ་ཚོ་ཨ་ནི་འདུག་ཡ། ཆ་མ་རྒྱབ་ཅེས་སོང་ཡོད་མ་སྐྱིད་པ་དེ་སོང་། ཨེམ་པ་སྐྱབས་ལེན་དང་ཞི་ཐི་ནི་ཐི་ཏོན་ཡན་ལ་མི་འདུག་ཆ་མ་རྒྱབ་ཨེ། ཆ་མ་རྒྱབ་མི་འདུག་དང་པོ་ཆ་མ་རྒྱབ་དེ་ནི་དེ་ནི་ཞུ། ད་དུང་དང་ཆ་མ་རྒྱབ་ཅེས་ཉམས་ག་ཚོད་ཕྱིན་སོང་། ད་དེ་སྨན་བཅོས་ཡོད་རེད་ཤག་ད་མ་འདུག་ཤོག་གེ་མི་མི་གི་མ་འདུག་དགོངས་དག་ཅང་མ་ཞིག་ཨ་ད་ནི་སྨན་ག་ས་ཡོད། ཚ་དེ་ཚ་ནི། ཨ་ནི་སྨན་ཅིག་ལ། ཨ་ནི་ཟབ་ནས་ཡག་ཞིག་ཡོད་པ་མེད། ཞོགས་ཀས་དེ་ཡ་དེ་ཆོས་ཁྲོ་མོ་ཀུན་གསལ་ཆོས། ཞོགས་ཀས་ཁྲོ་མོ་ཀུན་གསལ། ཉིན་གུང་དེ་ཡ་ལོ་ཚད་ཀུན་གསལ། ཨ་ནི་དགོང་དག་དེ་ཡ་ཐང་ཅིག་སོ་ལ་ཞིག་ཐང་ཆོས། ཉིན་གུང་ལ་མོ་དེ་ཡ་ཨ་ཀ་སོང་ཆོས་ཨ། འོ་དུ་ཆོས་ལ་ཡག་ཆོས། མ་ཨ། ཆོས་ཨ། ལོ་ལོ། ནད་ཅན་དང་དངོས་གནས་ཤུགས་ཆེན་པོ་སྟོན་འདྲ་ཞིག་ཙམ་པ། སྐྱོན་ཆེ་གི་ཡོད་མ་རེད། གཟུགས་པོའི་མེ་དྲོད་ཤུགས་ཆེན་པོ་ཡོད་ལ་དེ་བས་ཀྱང་ཁ་ཅིག་ཡང་མཁྲིས་ཚད་ཤུགས་ཆེན་པོ་ཡོད་ནས་ལས་འོ་འདྲ་ཅིག་རེད། ཁ་ཅིག་ཡང་གཟུགས་པོ་མང་ཆེ་ད་ལྟའི་ཤ་རྒྱགས་ལོས་ཡོད། རྒྱགས་པོ་རེད་ཞེས་ཡོད་ཁོ་རེད་ཞེས་ཡོད། ཤ་རྒྱགས་པོ་འོ་འདྲ་དྲུག་གི་ལས་འདི་གཅིག་རེད། ཤ་རྒྱགས་པོ་ཡིན་ན་ང་ཚོ་འདི་བྱས་བྱས་བྱས་པ་འདྲ་འདྲ་མང་པོ་སྐྱེ་བ་མཆིན་པ་འདྲ་ཚིལ་དང་འདྲ་བཏུམ་བྱ་བ་ར་སྙིང་དང་དེ་ཚོ་ཨ་ནི་འོ་རྐྱེན་གྱིས་རེད། ང་ཚོ་ངོ་ན་མང་པོ་འདུག་གི་རེད། ང་ཚོས་འཇིག་རྟེན་ནས་འབྲེལ་བ་བྱེད་ནུས་འདུག་སྨན་ཞིག་མེད་ཀྱི་ཆོས་མ་རེད། འཕྲུལ་ཐང་འདི་ཏིས་གཏོང་ནས་ཡོང་བ་རེད། འཕྲུལ་ཐང་འདི་བཀོལ་རྗེས་ཨ་ནི་ཏིས་ཏིས་གཏོང་ན་ཡང་། ཨ་ནི་འཕྲུལ་ཐང་དང་དགོང་དག་ཉལ་ལམ་དེ་ཨ་ཁ་རྒྱལ་པོ་ཆོས་ཡག་པོ་ཆོས་རེད། ཨ་ཁ་རྒྱལ་པོ་ཆོས་ཆོས་འདི་ཡག་པོ་ཆོས་རེད། དགོང་དག་ཉལ་ལམ། འཕྲུལ་ཐང་འདི་ཏིས་ཏིས་ཏིས་གཏོང་ད་ད་རེད། བཀོལ་རྗེས་ཁོ་པ་ར་མེད་པ་ཧབ་གང་སང་གཏོང་ད་ད། མི་སེ་ལ། མོ་ཁྱ་ནས་ཅིག་ཅིག་མོ་ཅིག་ཅིག་ང་ཚོ་ཡི་གེ་དེ་བྲིས་ཡོད་ན་ཚོ། འདི་ལ་ཁྱེད་རང་ང་བྱ་བ་བསམ་ཆུ། ས་ན་ཤེ། འོང་དེ་རེད། འོང་དེ་རེད། ཅི་ལ་ང་ད་ཉིན་ད་ཆ་ག་གི་དེ་ད་ཆ་གི་འོ་ད་ཆ་དེ་གི་ནི་ཙེ་ཅིག་རེ་སིན་དེ་འོ་ཡོ་ཅི་ན་ད་ཅིག་རེ་སིན་དེ་གི་སུ་པུ་པེ་ད་པི་ཤ་ཡ་ན་ཚུ་ལོ་སིན་དེ་ས་ཅིག་ཅིག་ནི་ཟེར་སིན་དེ་ཅན་སི་རེ་ཅི་ལ་ཅིག་ཅ་བེ་དེ་ཉིན་ད་བ་ཅིག་སེ་བེ་དེ་གི་ད་ཅིག་ག་རུ་ཅིན་དེ་གི་ད་ཉིན་སང་ཉ་གུ་པེ་ན་སྐྱེ་བེ་ཚབ་ཤ་ཅ་ཨ་ནི་འདི་ཅི། ན་ལ་ཡིན། མཚམས་མཚམས་དུས་སེམས་ཡང་སྐྱིད་པོ་མེད། དེ་འདྲ་བྱས་ན་ཨ་ནི་མིག་རིལ་ལ་ཟེར་རྒྱབ་ཚ་བ་ཏོག་ཏོག་རྒྱབ་གཟུགས་པོ་ཤུགས་མེད་བྱས་དེ་འདྲ་བྱས་ན་འདི་ག་དེ་ན་ལ། སྨན་དང་ཆོས་ཚ་བས་ལ། ཟླ་བ་གཅིག་སྨན་ཟས་ཚར་དེ་ནས་ཨ་ནི་ད་ཡིན་ལེན་པ་ཡིན་འགྲོ་ཐུབ་མ་བྱུང་། ཨ་ནི་ཡང་འདུ་ར་སྨན་ཁང་ལ་ཅིག་བོད་སྨན་ལ་ཅིག་བསྟན་པས་འོ་དེ་སྨན་ཟས་དེ་ཇུས་དང་ད་དེ་ཟ་ཡོད་ལ། ཨ་ནི་ད་ཅན་སྨན་འོ་དེ་མཆོད་རྒྱུ་རེད། གཞན་དངོས་གནས་ཅན་རྒན་ལགས་སྨན་ཟླ་བ་གཅིག་མཆོད་ཚར་ཡིན་ན་ཨ་ལས་ཡང་ཡང་བསྐྱར་རྩ་ཞིག་བལྟས་རྗེས་སྨན་འགྱུར་ལྡོག་ཞིག་བཏང་རོགས་གསུང་ག་དེ་ནས་ཡག་པོ་བྱོས་རེ་ཞིག་ཨ་ནི་བས་ཅུ་གུ་ཅེ་རོ་པར་སེལ་ཡིན་པ་རྒྱུ་ནི་ཡོང་མ་ཐུབ་ཅེ་ཟེར་ལ་ཨ་ནི་ཅུ་གུ་ཅི་མི་ནང་ལ་རོགས་པ་ཡག་པོ་ཡོང་གི་མི་ཅ་མེད་འོ་འདི་གི། པ་སེ་ལེན་པར་འགྲོ་མ་ཐུབ་པའི་བྱས་ཙང་ཨ་ནི་དེ་ངས་དེ་འགྲོ་དུས་དེ་མི་ལ་བེད་པ་རེད། ཡ་ཙ་ཁྱོད་ཚོ་ཡ་ནད་པ་ཏིས་མྱུར་ཕྱིན་བསྡད་པ་རེད། ད་འདི་ལོ་གསར་གོང་ཐག་ཕྱིན་ད་འདི་མྱུར་ཕྱིན་བསྡད་པ་རེད། ད་མི་ཚང་མ་ལགས་སེ། སྐབས་ཁོས་ད་འདི་གྲུ་གོར་བ། ལགས་སེ། ཨ་ནི་པ་སེ་ལེན་པ་ཡིན་ཐུབ་པ་མ་བསམ་དེ་ནས་ཡང་། འདི་ག་ས་ཁྱེད་རང་ཚོའི་ཕ་ཡུལ་གྱི་དེ་ས་ཁུལ་སྨན་མཆོད་ཀྱི་འདུག་གོ་ཨ་ནི་གང་གོ་མཉམ་དུ་སྤྲད་ནས་ཡོང་མ་རེད། ལགས་སེ། ད་ད་ལྟ་འོ་སྨན་ནི་འདྲ་ཅིག་ཟ་ཡོད་ལ་འོ་དེ། གཅིན་མགོ་ནས་མར་བྱས་པའི་ཚབ་ཤ་རྒྱབ་བྱས་ཚབ་ཤ་རྒྱབ་པའི་ཤ་རྒྱབ་ནང་ལ་ཨ་ནི་འོ་དེ། ཡ་དང་ཚོ་གང་གོ་ཁྱེད་རང་སྙིང་ཤུགས་སྐྱོ་སི་སི་ཡོད་ས་རེད་ཤག་སྙིང་གི་འཕྲུལ་གས་ཡང་གཅིན་མགོ་ན་ཉེ་དེ་འདྲ་ཡོད་ད་ལ། ལགས་སེ། ཨ་ནི་མཁྲིས་པ་ཡག་པོ་མེད་ལ་ནམ་རྒྱུན། དགོང་དག་གཉིད་ཡག་པོ་ཁུག་འདུག་གས་ལ། གཉིད་ངས་མ་ཐུག་ཡག་པོ་ཅི་གང་ཁུག་མ་ནི་ངས། ཡིན་པས་ད་ཉིན་ཐུག་གཉིད་མཚན་གང་ཁུག་མ་ངས་ནི་ཅི་ལག་གི་སྨན་དེ་ཟས་ནས་ཅི་བྱས་གཉིད་དུ་ཁུག་པ་ག་རུ་ལས་དེར། འོ་དེ་ཁྱེད་རང་སྙིང་གི་འཕྲུལ་གས་ཨ་ང་རང་ཚོ་ཡང་གཅིན་མགོའི་རྩ་ན་ཚབ་ཤ་རྒྱབ་བིར་ཤ་རྒྱབ་ཨ་འདྲས་བྱེད་ཉེན་ཡོད་ད་ལ། སྙིང་གི་འཕྲུལ་གས་སྙིང་གི་རྩ་དེ་འཕྲུལ་གས་ཨ་ང་རང་ཚོ་འདྲས་བྱེད་ཉེན་ཆོག་ཏུ་ཡོད། ལགས་སེ། ལགས་སེ་ལགས་སེ། ཨ་ནི་ལགས་སེ་ད་ཉིན་སྟབས་བཅས་ལ་གི་དེ་གཅིག་པོ། རྩ་རྒྱས་པའི་སྐྱ་གུ་རྩ་གཅིག་ག་ཅུང་ལག་རྩི་བཏང་ཞབས་རེ་སོང་ངས་འོ་དེ་ཡིན་ན། དྲག་ཡག་ཅིག་ཨང་ད་བས་ལོ་གཅིག་དེ་ལག་རྩི་ཕྱིན་སུ་དེ་ག་རུ་ཞུ་ཅི། བས་ན་ཚ་མེད་ལེ་བས་སང་སང་ཞུ་ཅི་བྱེད་ཡག་ཅིག་ཨང་མ་ན། བྱས་ཙང་། སྐྱོན་ཞིག་མ་རེད་ད་ལས། ད་ད་ལྟ་མི་ད་ལྟ། ནས་བྲིས་བཞག་དེ་ཞོགས་པའི་མུ་ཏིག་སྙན་ངག་བཅས་འོ་ཐོ་རངས་ལ་ཞོགས་མུ་ཏིག་སྙན་ངག་བཅས། ཞོགས་པའི་ལྷ་ལུང་བཅས་ཉིན་གུང་ཐ་ལི་18་བཅས། དགོང་མོ་བསམ་པའི་ནོར་བུ་བཅས་འོ་དེ་བརྒྱད་བྲིས་བཞག་ལ། ནས་སྨན་ཡག་པོ་ཞིག་བྲིས་གནང་འདུག་སྨན་ཡག་ད་ད་ལྟ་དེ་ཟས་པ་ད་ག་ཡིན་ལ། བྲིས་གནང་བཞག་ཨ་ནི་དེ། ཆམ་པ་རྒྱབ། ཆམ་པ་རྒྱབ་འདུག་ཨེ། ད་ཨ་ཅག་སྐད་དེ་ཡག་པོ་ཞེ་དྲག་གོ་མི་འདུག་ག་ཅེམ་ན། ཨ་ལོས། ལེ། ཆམ་པ་རྒྱབ་འདུག་ཨེ་ལ། ཆམ་པ་རྒྱབ་བྱས་སྨན་དེ་ཟ་ཡག་མ་བྱུང་ད་ཐ་ན་ནི་བྱས་ཟས་པི་ལ། ཨ་ནི་ད་དགོང་དག་ཉལ་ག་ལ་མ་དེ་ཡ་དེ་སྨན་དེ་ནོ་ལོ་དེ་ཨ་ཁ་རྒྱལ་པོ་ཞིག་སྤྲད་ཐུབ་ནས་ཕན་པ་ཞེ་པོ་ཡོང་ས་རེད་ཤག་ལགས་སེ། ཉལ་ག་ལ་མོ་དེ་ཨ་ཁ་རྒྱལ་པོ་ཞིག་ཉོས་བྱས་མཆོད་ན་ཨ་ནི་སྨན་ཡག་པོ་ཞེ་པོ་ཅིག་ཆགས་ཤག་ལགས་སེ། ལ་ཨ། ཁོ་རང་ཚོ་ཉོབ་བྱས་མ་བཞུགས་ཝེ། ཉོབ་བྱས་མ་བཞུགས་ཁོ་རང་ཚོ། ཨ་ནི་དེ་ག་ས། བྱུག་པ་རྒྱབ་ཅིག་བྱེད་ཡ་ཡོད་རེད་དེ་འདྲ་བྱས་ན་ཕན་གྱི་རེད་ལ། བྱུག་པ་རྒྱག་ཡ་ཡོད་རེད། གཅིན་སྒོའི་སྒང་དེ་བྱུག་པ་རྩྭ་བྱུག་ཅིག་ཉོས་བྱས་རྒྱབ་ཡག་པོ་རེད། ལགས་སེ། ལགས་སེ། དགོང་དག་ཉལ་སྔ་མོ་འདི་ཨ་ལས་ཨ་ཁ་རྒྱལ་པོ་ཅིག་མཉམ་དུ་མཆོད་དང་ཡག་པོ་ཞིག་ཡོང་པ། ལགས་སེ། ཨ་ནི་ཨོ་དེ་བྱུག་པ་ཅིག་ནང་ལ་མིག་པའི། མིག་རིལ་ལ་ཟེར་དང་ཨ་ནི་ཉི་མའི་གུང་ལ་གཉིད་ཕོག་གི་ཅིག་གཟུགས་པོ་ཤུགས་ཆེ་གང་ཡར་ལངས་ནས་རེད་པས། པའི་ཉག་ཅེས་གཟུགས་པོ་ཤུགས་ཆེ་གང་ལ། འོ་ཐུགས་གནང་ཞིག་ད་འདི་དགོང་དག་ཨ་ཁ་རྒྱལ་པོ་དེ་ཉལ་སྔ་མོ་ཨ་ཁ་རྒྱལ་པོ་དེ་མཆོད་ན་ད་ཨ་ནི་སྨན་འོ་དེ་གས་ཟུང་འབྲེལ་ཡག་པོ་ཞིག་ཐུག་ཤག་ལགས་སེ། ལགས་སེ་མི་ཅི་ལ། ལགས། སྐྱེས་པའི་སྒང་དེ་བྱུག་པ་རྒན་ལགས་ཀྱིས་ཁ་སང་བྱུག་པ་གནང་མི་འདུག་ངས་ལ། ལགས་སེ། བྱུག་པ་གནང་རྒྱུ་ལ་ཨིན། བྱུག་པ་ཅེ། བྱུག་པ་རྒྱག་ཡོད་ལ་བྱུག་པ་ཨིན། ད་ལག་མི་མི་ཤིན་ཟླ་བ་གཉིས་ཟེར་བའི་ལ་ད་ཚ་ནས་ཅིག་ཟེར། ཨ་ནི་ཡང་དེ་ད་ལོ་ལོ་གསར་གི་གོང་ལ་རེད་དུས་དུས་ཅིག་ཟེར། རྒན་ལགས་ཀྱིས་གནང་རྒྱུ་བྱུག་པ་དེ་བྱུག་ན་ཡག་པོ་བྱོས་རེད། ལགས་སེ། ལགས་སེ་གཅིག་བས་རྫོགས་ས་གཅིག་ཡ་ཕྱེད་ཀ་ཙེ་ལས་བསྡད་མེད་ལ། ལགས་སེ་ལགས། ལགས་སེ། ཨ་ཤེ་ཨ། ལགས་སེ་ཐུགས་རྗེ་ཆེ་ནི་མ་ཕི་རོ། ད་ཁོ་རང་ཚོ་གཉིས་ལས་དེ་ཅིག་མི་འདའ་ཨ་ནི་ང་ཞེ་གིན་ད་ཁོ་རང་ཚོ་ཞེ་གིན་ང་ལས་ཀ་ཞེ་པོ་ཡོད་མཐོང་། གསུང་གནང་ཞེས་ང་ཡི་གེ་ཏིས་བྲིས་ཡ་ཡོད། གསུང་ཕེབས་ཤོག་ཨ་ལེ། ཨ་ད། 幸福的生活。གསུང་གནང་ཞེས། ཨམ་ཅི་ལོ། ཨ་ལོ། ལགས་སོ། དེ་ཕོ་ཁ་ཐུག་དེ་བམ་པོ་ཁ་ཐུག་དེ་ལ་ཅིག་ལྟོ་ཟས་དང་ཅིག་དང་ཉ་ལྟོ་མ་ཟན་ཅིག་དང་ཅིག་ཁྱད་མཚར་ཅིག་འདི་དྲ་ལོང་ཡིན་དེ་ར་ར་ཅིག་ཕོ་བམ་པོ་ཁ་ཐུག་དེ་ཨེ། ལྟོ་ཟས་ནས་ན་ཚ་དང་མ་ཟས་ནས་ན་ཚ་དང་ཨ་ནི་དེ་བྱས་བྱས་གར་སོ་རེད་ཡ་གྱང་ཡོང་འདྲ་ཅིག་འདུག་ཨེ་ལ། གྱང་ཡོང་ཡ་སྤྲོ་བ་བོད་ཡོང་ཅིག་ཨ་ནི་ད་འདི་སྨན་བཅོས་ཡོད་པས་ལ། ཁ་སང་ཉལ་དུ་བ་ལས་སང་ཁ་ཐུག་ཏུ་བ་སེ་ར་ཀུ་ཤུ་ལ་ཨམ་ཆི་ལགས་ཙམ་ནས་ཟླ་བ་གཅིག་མེད་ཅིག་ཟས་དེ་ནས་ད་ནི་ཟས་མེད་ལ། རྒན་ལགས་སྨན་བཅོས་བྱས་ཨོ་ཆ་མེད་འགྲོ། སྨན་ཟས་འགྲོ་དུ་བ་ན་ཚར་ཕྱིན་པའི་ཟེར་བྱས་དེ་ནས་ལོ་གསར་རིམ་པ་ན་ཅི་དང་མ་བྱུང་ཉལ་དར་བ་དག་རང་ཆ་ཅིག་ལ། ལོ་གསར་རིང་ག་ཁྱེད་རང་ག་ཡང་ཤ་སྐམ་དང་འདི་ཆོད་མེད་པ། སྟོད་རྒྱ་ལས་ཡང་ན་ད་ཡིན་མཚམས་ཆུ། ཤ་སྐམ་དང་འདི་འདྲས་ཆོད་པས་ན་ཡང་དུ་དྲུག་ད་གོ་ནས། ཟས་ཚུལ་ཟས་དམ་ཟས་ཚུལ་རིམ་པ་སོ་སོ་དངོས་གནས་བྱས་ན་ཕོག་ན་ཚ་དེ་འདྲས་ཡོད་པའི་ཞུ་གོ་ཤ་སྐམ་པོ་དེ་འདྲས་དང་དེ་འདྲས་ཅིའི་ཆུ་རྒྱུ་བ་མ་སྐྱུར་མོ་དེ་འདྲས། དུ་དུང་ང་ནང་དུ་རྩམ་པའི་ནང་ལོགས་ཆུར་ཆུར་མེད་པའི་ཆུར་དེ་ཞིབ་ཅིག་གནོད་རེད། འདི་གང་ཟག་དེ་སྨན་ཁང་དེ་བརྟག་དཔྱད་བྱས་པའི་མཁྲིས་པའི་ནང་ལས་རྡོ་ལས་སུ་འདུག་ཟེར་བ་དེ་བྱས་པའི་ནང་ཉ་ཆོས་གོས་དགའ་རོགས་བཏུང་ཙང་ལྟོ་ཟས་ཉ་ཆོས་གོས་དགའ་རོགས་བཏུང་ཙང་ཉ་ཁ་རེ་རེ་ཡར་སྐྱུག་ཡོང་ཅིག་ལྟག་སྤྲོད་ན་དུས་ཙམ་པ་མཁྲིས་པའི་ནང་རྡོ་ཡོད་ཡོད་ཀྱི་རེད་ཨང་། ད་དེ་སྨན་མཆོད་ཡ་ཡོད་རེད་ཞེས་ཁ་སང་རྒན་ལགས་ཀྱིས་སྨན་ག་རེ་ག་རེ་གནང་འདུག་སྨན་དེ་ཤེས་ཤེས་ལ། སྨན་ཤོག་མེད། སྨན་བྱེད་ཤེས་སྨན་ཤོག་མེད་ལ་དེ། ལགས་སེ། ཨ་ནི་ངས་ཚུར་གླིང་ག་ཕེབས་མྱོང་ཡོད་པས་ལ་རྒན་ལགས་ས་རྩ་སྲིད་ཡང་བསྐྱར་ལྟ་ག་ཕེབས་མྱོང་ཡོད་པས་ལ། རྒན་ལགས་རྩལ་ཡོང་བ་ན་ཨེམ་ཆི་ལགས་རྩལ་ཅིག་ཡོང་བ་ན་འདི་དུ་ཨེམ་ཆི་ལགས་རྩལ་ཅིག་ཡོང་བ་མི་འདུག་ད་ལས་རྒན་ལགས་ས་ཅིག་ཐད་མུ་མཐུད། ལགས་སེ། ལགས་སེ། མུ་མཐུད་རྒན་ལགས་ས་ས་ཆ་གཅིག་རང་བསྟེན་དགོས་རེད་ཡག་པོ་ཡོད་རེད། ལགས་སེ། ལགས་སེ། ས་ཆ་གཅིག་རང་བསྟེན་ཐུབ་ན་ཡག་འོ་རེད། དེ་དང་དེ་སྟོད་རྒྱལ་ནས་ཡང་ན་གཅིག་གྲང་ལོང་ངེ་དེ་རོ་ར་གཅིག་ཡིན། བྱས་ཙང་ཨ་ལས་རྒན་ལགས་ས་གཅིག་ཐད། ལགས་སེ། དགོང་རྒྱ་རྒན་ལགས་ས་གཅིག་ཐད་གཤིན་རྗེ་ཡིད་གཅིག་ཐད་ཡག་པོ་འོ་རེད་སང་ཉིན་ཡོད་མ་རེད་པ། ལགས་སེ་ལོ། ལགས་སེ། འོ་འདུག་གཅིག་ཐད་ཡག་པོ་ཆོད་རེད། ལགས་སེ། དུས་ཚོད་ཡོད་ན་ལས་སྨན་མུ་མཐུད་དེ་མཆོད་ཐུབ་ན་ཡག་པོ་རེད། ཏོག་ཙམ་ཁྱེད་རང་ཚོས་སྨན་ག་ནས་ནས་དག་རེད། ཟས་སྤྱོད་དང་དེ་འདྲས་ལ་གཟབ་གཟབ་མ་གནང་ཤ་སྐམ་པོ་དང་དེ་འདྲས་མཆོད་པ་ཡིན་ན་ཆང་རག་དང་ཆང་རག་མཆོད་ཡོད་པས། ཆང་རག་ཅིག་བཏུང་མེད་ལ། ཨ་ནི་འོ་འདྲས་གལ་སྲིད་འདྲས་མཆོད་པ་ཆ་བཞག་ན། ཁྱེད་རང་སྨན་རྦད་དེ་རྩ་རས་གང་མཆོད་ནས་ལས་དག་ནང་ཡོང་གི་རེད། ཞོགས་པའི་ཆང་ངམ་བཏུང་ཚེ་ཆང་ངམ་ལ་སྨྱུག་མི་འགྲོ་སྨྱུག་མི་འགྲོ། ཆང་ངམ་དེ་སྣོད་གཏད་གཅིག་རེད་ད་ཕོ་ཆུ་རྒྱུ་ན་ཨ་ནི་ཕོ་དེ་གཅིག་རེད་ད་ལ་མཁྲིས་པ་ཞིབ་སྣོད་རེད་བ། མཁྲིས་པ་དོ་ཡོང་རྒྱུ་དེ་ཚོ་ཞིབ་སྣོད་འགྲོ་རོ། ང་རང་ཚོ་མཁྲིས་པ་ཡང་དེ་ཡོད་པའི་གཞུག་གུ་ཕོ་བ་ལ་དེ་ཡོད་ཡོད་རེད། ཕོ་བ་ལ་དེ་ཡོད་པའི་གཞུག་གུ་མཁྲིས་པ་དེ་ཡོད་ཡོད་རེད་ད། ཡོད་པའི་དུས་སུ་རོགས་པ་བྱེད་དགོས་རེད་པ། ལགས་སོ། ཕོ་བ་གི་ད་འདི་འཇུ་བྱེད་ཀྱི་ནུས་པ་དེ་ཚོ་མཁྲིས་པས་མར་དེ་གཙང་སེལ་བྱེད་རོགས་བྱེད་དགོས་རེད་པ། ལགས་སོ་ལགས་སོ། བྱས་ཙང་འོ་དེ་མཉམ་དུ་ཁོ་གཉིས་མཉམ་དུ་ན་གི་རེད། ལགས་སོ་ལགས་སོ། ལགས་སོ། ཞལ་ལག་གཟབ་གཟབ་གནང་ཤོག་ལགས་སོ་ལགས་སོ་ལགས་སོ། གསུང་ཕེབས་ཤོག་ཨེམ་ཆི་ལགས། ལའོ། ད་གི་སྐྱེས་པ་ནི་མཉམ་ན་གི་དེ་ཁོ་ནས་ཁ་ས་ནས་དེ་ཆེན་དེ་ནས་སྐྱིད་ལྡན་གྱི་ཉོ་ཡིན་ཏེ། བྱུང་ན་དེ་ཆེ་གསུང་གི་ཁམས་པ་ཨ་རི་རྩ་འགག་ཅིག་རྒྱོབ་གསུང་གི་ཁོ། རྩ་འགག་གི་ཉི་མ་གསུམ་ནི་རྒྱབ་པ་ཡིན་ཏེ། མཉམ་འཐེན་པ་མིན་འགྲོ་ལ་མཉམ་དྲག་རུ་ཕྱིན་ནི། ད་ཁོ་ནས་ཉི་མ་ག་པ་ལ་ག་ཚོད་རྒྱབ་པ་དགའ་ཡོད་འགྲོ། ཁ་སང་ཉི་མ་ག་ཚོད་རྒྱབ་པ། གསུམ་ཅིག་རྒྱོབ་གསུང་གི་ལ། གསུམ་མེད་ཉི་མ་བདུན་ཅིག་རྒྱག་པར་བཞིན། ལ་དེ་ག་ཁོ་ནས་བར་ཐག་བཞག་པ་ཡིན་ཏེ་ཡང་ཁབ་ཀུ་གཅིག་ལ་ཨི་རྩ་གཅིག་ལ་ཁེལ་ལ་ཡིན་ན་ནི་གཟུགས་མཉམ་རྒྱག་གི་དེ། ཁབ་རྒྱབ་ས་གཅིག་ལ་ནག་པོ་ཅིག་ཆགས་ནི་ག་ཡེ་བྱེད་རྐྱེན་པ་ལ་ཁོ་ནས་འགྲོ་ནི་མ་བཅུག་ཆགས་འགྲོ་རེད། ལ། ང་ཚོ་མང་པོ་ཆགས་ཡོང་རེད། ག་གེ་གཅིག་མ་རེད། རྩ་ཁ་ཅིག་སྔོན་པོ་ཆགས་ཡོང་སྔོན་པོ་དེ་འདྲ་ཆགས་འགྲོ་རེད། འོ་ནག་པོ་ཏོག་ཙམ་ཆགས་ནི། ང་ཚོ་ག་གེ་གཅིག་མ་རེད། ཁོ་ནས་ད་འགྲོ་ནུས་མ་བྱུང་། དེ་འདྲའི་ཆོག་ཏུ་ཆགས་རེད། ཁྱེད་རང་གིས་མ་མཐོང་ཙམ་དུ་པད་མོའི་གང་ཞིག་དང་སྔོན་པོ་ཁ་ཅིག་དང་སྔོ་རྐྱང་ཆགས་བསྡད་པ་རེད། ཨ་ལ་ལ་སི་ལ་ཨ་ཆ་ཞིག་ཉི་མ་བདུན་པའི་བར་ལ། རེད་རེད། ལ་སི་འོ་ན་འགྲོ་ག་མེད་འགྲོ་ད་ལ་ཉི་མ་ཤི་ཆི། ཁྱེད་རང་སི་ན་ད་སྨན་བཅོས་བྱེད་ཐུབ་ན་ཡག་པོ་རེད། ལ་སི་ཏིག་ཙེ་ཕན་པ་ཡིན་པས་ལ་ཕན་ཡས་ཆི། ཕན་ཡས་ཆི་ཕན་པ་ཡིན་པས། ཨོ་ལ་དེ་ནག་ཁུ་ཅི་ནུ་ད་ནི་བྲེ་བྲེ་ཁབ་ཁུ་གཅིག་ལ་ཁེ་ལ་མེད་འགྲོ་སོང་། ང་ཚོ་ཞེས་མ་རེད། ཁར་ཐུག་ང་སོང་ན་ད་སྐད་ཆ་དྲིས་ན་ད་ང་ཨམ་ཆི་སྐད་ཆ་དྲིས་ཟེར་ད་ཁྱེད་རང་ཚོ། ནས་ཁོང་ཚོ་ཨམ་ཆི་བྱས་རེད། ང་སྐད་ཆ་དྲིས་ན་ད་ངས་ནི་དེ་བྱས་བྱས་འདི་འདྲས་འདི་འདྲས་རེད་ཟེར་ཁྱེད་རང་ཚོ་གསལ་བཤད་རྒྱག་རེད། ཨོ་དེ་ག་ཐུ་ནུ་ཨ་ལ་ཨམ་ཆི་ལ་དྲིས་ཙ་བྱས། ཨ་འདྲས་ཞེས་ན་ཅེས་གནང་མ་རེད། ཨོ་ཞི་ལ་ཨ། འདི་ཆོག་པ་ཆགས་རེད། དེ་མ་གོ་པད་མོའི་གང་ཞིག་དང་ཁ་ཅིག་སྔོ་རྐྱང་འདྲ་ཆགས་བསྡད་པ་རེད། ཨ་ལ་ལ་ཞི་ལ་ཨ། དེ་སྐབས་དུས་སྐོར་དུས་ཙམ་པ་ཁྲག་ཏིས་འདོན་གི་རེད། འོ་དེ་གས་ངོམ་ཆགས་རེད། ཨ་ལ་ཞི་ལ་ཨ། ཨ་ཡོ། ལ་དོན་ཆེ་འོ་ན་ཨམ་ཆི་ལ། མི་སེ་ལ། ན་ལ་ཐུ་ཆི། ཞུ་ཨ་ལ། ནོ། འོ་ཡ་ཁོ་རང་ཚོ་ད་ཡིན་ཆུ་ཚོད་9་པ་ཟིན་འགྲོ་ཅིག་ལ་ང་ཡི་ཐད་གཏོང་དེ་འདྲའི་ར་ཅིག་བྱེད་ཀྱི་ཡིན། ཁྱེད་རང་ཚོས་སྔ་ཙམ་གཟིམ་གནང་ཞིག་ཁོ་རང་ཚོ་དོ་དགོང་ང་རེ་ལས་ཀ་དེ་ཚོ་ཡོད། ཡིག་བྲིས་ཡས་ལས་ཚོ་ཡོད། དེ་བྲིས་ཨ་ནི་ངས་དེ་གོ་བསམ་བྱུང་། ཁྱེད་རང་ཚོ་སྔ་ཙམ་གཟིམ་འཇག་གནང་ཨ། ལྷན་རྒྱས་ཚང་མ་ལོ་སྔ་ཙམ་གཟིམ་གནང་ཞིག་ང་རང་ཚོ་གཉིད་ཁུག་མི་འདུག་གསུང་མཁན་ག་ཚོད་མི་འདུག་ལོ་ཆུང་ཆུང་དེ་འདྲའི་གཉིད་ཁུག་གི་མི་འདུག་སེམས་པོ་སྐྱིད་པོ་མི་འདུག་གསུང་འདུག་ཤ་སྐམ་པོ་གཏོང་ཡས། ཤ་གྲོད་ཁོག་གི་ཤ་སྐམ་པོ་སྐྱིབས་དྲི་དེ་རྩེ་དྲི་རེད་འདུག་ག་ལ། ངས་ང་རའི་སྐྱིབས་དྲི་སོང་ཙང་བསྟོད་བསྔགས་བཏང་རྒྱུ་དང་དེ་འདྲ་ཅི་མེད་ད་ལ། ང་རའི་སྐྱིབས་དྲི་ནི་མི་མང་པོ་ཅིག་གིས་ད་འདི་སྒུག་བསྡད་པ་རེད། ད་འདི་རྫོགས་པ་རེད། ཡིན་ནའི་ལས་དེའི་གྲོད་ཁོག་གི་ཤ་དེ་བས་སྐམ་པོ་ཞེ་པོ་ཅིག་བཏང་འདུག་ག་ལ། གྲོད་ཁོག་ཤ་ཡག་པོ་ཞེ་པོ་ཅིག་སྐམ་གི་དེ། ཕ་ཤི་ཤི་སེམས་དེ་རེད། ཨ་ས་ག་ཚོད་ཆོབ་གི་ང་ནི་ཡང་འདྲ་ཞེ་པོ་ཅིག་སྐྱིན་གི་མེད། ཡིན་ནའི་ལས། ཡག་པོ་ཞེ་པོ་འདུག་ད་ཉེ་གོ་བསམ་བྱུང་། 小孩子晚上突然会出汗怎么办？出汗，出汗怎么办？ ད་གཟུགས་པོ་དེ་སྐྱོ་པོ་ཆགས་པའི་རྟགས་རེད། འོ་དེ་ཚོ། ཐོབ་རྒྱག་དགོས་རྒྱག་ལ་རྔུལ་ནག་རྒྱབ་ཨ་འདྲས་བྱེད་དུས་ཙམ་པ། 医生看事情吗？ རྩམ་པ། རྩམ་པ་མཆོད་ཤོག་རྩམ་པ། རྩམ་པ་མཆོད་ཤོག་ཨ་ལ། ཁོ་རང་ཚོ་ཚང་མ་ལོ་རྩམ་པ་མུ་མཐུད་མཆོད་གནང་ཤོག་ཨ། རྩམ་པ་དེ་དངོས་གནས་དཔེ་མ་སྲིད་ཡག་པོ་འདུག་ང་རང་ཚོ་ཁ་ཅིག་ཡིན་ན་རྩམ་པ་མཆོད་ཡ་ཡོད་མ་རེད། སྤུ་གུ་མར་སྐྱེས་ད་ག་ཨ་ནི་རྩམ་པ་མཆོད་ཡ་ཡོད་མ་རེད། ཨ་མ་རྩམ་པ་ཟ་ཡ་ཡོད་མ་རེད་ཟེར་བྱས་བྱས་ཟླ་བ་8་ཙམ་6་ཙམ་འདྲ་རྩམ་པ་མ་ཟོས་བྱས་མི་དགོས་པའི་རྒྱ་གར་འདྲེས་འདྲ་དང་འདྲ་དེ་བྱས་ཞེ་དུའང་དེ་ན་དེ་འདྲས་ཅི་ཡང་མ་གནང་། ཁོ་རང་ཚོ་རྩམ་པ་ཟེར་དེ་གའི་གཟུགས་པོ་གནོད་ཡ་ཡོད་མ་རེད། 需要买什么酱油之类的吗？ འདི་ག་ས་ང་རང་ཚོ་མེད་པས་ལ་རྩམ་པ་ཟེར་དེ་གནོད་ཡས་ཅི་ཡོད་མ་རེད་ལ། རྩམ་པ་ཟེར་དེ་མཆོད་ཐུབ་ཡིན་ན་ང་རང་ཚོ་ཐང་སྙོམས་པའི་ན་ཚ་དེ་སླེབས་ཐུབ་མ་རེད། ད་ང་རང་ཚོ་ད་འདི་སྤུ་གུ་ལོ་5་6་ཕྱིན་རྒྱུ་ཐང་སྙོམས་པའི་ན་ཚ་ག་ཚོད་མི་འདུག་ དེ་ཁོ་ན་ཚོས་གསུངས་འདུག་ཨ། སྐྱིབས་དྲེག་དེ་ཉོས་ཚེ་སྐྱིབས་པའི་ཁང་གི་རི་དེ་ཤ་སྐམ་ཤ་གསུངས་འདུག་ཨ། 早上吃糌粑挺好吃。 ཡིན་དགོས་ཀྱི་需要买什么藏药之类的吗？ ན་ཚ་ག་རེ་ལ། ད་འདི་ན་ཚ་ག་རེ་ད་ང་བརྗེད་ཤག་སེམས་བརྗེད་སེམས་ཉན་པོ་དེ་ཆགས་འདུག་ག་རེ་ལ། ག་རེ་རེད་པས་གསུངས་གནང་ཤེས། མགྱོགས་པོ་གསུངས་གནང་ཤེས་ང་ཉན་ཉན་ཡིན། བྱས་ཙང་། ཡོད་རེད་ཡོད་རེད། 晚上一直 ཨ་ལེ་རེད་འདི། དགོང་དག་རྔུལ་ནག་རྒྱབ་འདྲ་བྱས་ཏེ་སྤུ་གུ་ལོ་ག་ཚོད་རེད་པས་ལ། སྤུ་གུ་ལོ་ག་ཚོད་རེད་པས། རིན་ཆེན་གྲངས་འཇུག་དེ་ནས་ཏིས་ཏིས་ཕྱེད་ཀ་ཙམ་ཕྱེད་ཀ་ཙམ་བལྟས་ཐུབ་ན་ཡག་པོ་ཡོད་རེད། སྐྱིབས་དྲེག་མེད་ཁོ་ན་ཚོ་སྐྱིབས་དྲེག་ངས་དེ་ཤ་ནས་ཞུས་མི་བྱུང་ངས། ང་རང་ལས་རྐང་གཅིག་ལྷག་མ་བྱུང་། མི་ཚང་མ་ལོ་ཉོས་རྗེས་ཕྱིན་སོང་ཟིན་པས། སང་ཉིན་དགོང་དག་འཐེན་གོ་ཨ་ལ། ད་ང་པའི་དོ་དེ་ལས་ཀ་དེ་སུ་འདུག་ཨ་ནི་ཆུ་ཚོད་9་པ་ཟིན་འགྲོ་བྱེད་ཀྱི། སང་ཉིན་དགོང་དག་འཐེན་གྱི་ཡིན་ད་ཨ་ལ། ལྷན་རྒྱས་བཞུགས་གདན་འཇགས་ཨ། གཟིམ་འཇགས་གནང་གོ། ལྷན་རྒྱས་ཚང་མ་ལོ་གཟིམ་འཇགས་སྤྲོ་པོ་ཡོང་ཞུ་ལ། དུས་དང་རྣམ་པ་ཀུན་ཏུ་ཁྱེད་རང་ཚོ་ཚང་མ་ལོ་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་ཕྱག་ལས་ག་རེ་གནང་ནའི་ལས་གང་